ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་གི་ནི་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱི་དེ་སྔོན་སྲིད་བློན་དེ་འཕོ་འགྱུར་གཏོང་བ་མ་རེད། དེའི་གི་ལས་ཚབ་བསྐོ་བཞག་གསར་པ་དང་མཉམ་དུ་ནི་ཡུ་ཁུ་རེན་གྱི་ད་བདེ་སྲུང་བློན་ཆེན་རྩ་དགོངས་ཞུས་པའི་གི་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་16ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཡུ་ཁུ་རེན་གྱི་སྲིད་གཞུང་ནང་ལོགས་ལ་འཕོ་འགྱུར་ཧ་ཅང་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་དེ་དེ་འདྲ་ཡིན་ན་ད་དེ་སྔོན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་རང་ཚོ་གི་སྲིད་གཞུང་འདི་ཨ་ནི་འཕོ་འགྱུར་ཆེན་པོ་གཏོང་རྒྱུ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲའི་གི་ཡོངས་གྲགས་སྐད་ཆ་བཤད་པའི་གི་རྗེས་ལ་ཨ་ནི་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་པོ་དེ་ག་རེ་རེད་ཟེར་ཙམ་པ། ད་དང་པོ་དེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་སྔོན་ངས་གི་བརྙན་ཐུང་ཅིག་བཟོས་ཡོད་རེད་དེ། ཡུ་ཁུ་རེན་གྱི་སྲིད་བློན་དེ་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ཡུ་ཁུ་རེན་གྱི་སྲིད་བློན་དེ་འདྲ་ཡིན་ན་ཨ་ནི་བུད་མེད་ཅིག་ཡིན་པ་ཡུ་ལི་ཡ་ལབ་ཡ་ཅིག་ཨ་ནི་མོ་རང་ད་རྩ་དགོངས་ཞུས་ནས་ཨ་ནི་ཅིག་དེ་ལ་ཆོག་མཆན་རག་མ་སོང་ན་ཡུ་ཁུ་རེན་གྱི་གྲོས་ཚོགས་ནས་ཐོབ་ནས་དེ་ནི་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་ལ་གནས་ཚུལ་རྒྱབ་ལྗོངས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རུང་འགའ་རེ་གི་ལབ་ན་ད་ཨ་ནི་སྲིད་འཛིན་རང་གི་ཐད་ཀར་འཕོ་འགྱུར་གཏོང་གི་གནས་ཚུལ་ཆགས་བསྡད་པ། ཡང་འགའ་རེ་གི་ལབ་ན་མོ་རང་གི་སྲིད་བློན་གྱི་དུས་ཡུན་སྐབས་སུ་ལ་ཡུ་ཁུ་རེན་ནང་ལོགས་ལ་ད་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཡིན་ན་རྙོག་དྲ་ཆེན་པོ་ལྷུང་རྒྱུ། དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ནམ་དུས་དགུན་ཁ་དེ་ལ་དེ་སྔོན་བྱུང་མ་མྱོང་བ་ཧ་ཅང་གི་ལྟོ་གོས་ཚབས་ཆེན་ཕོག་རྒྱུ། གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཆེན་པོ་ཕོག་གི་གང་ལྟར་དེ་འདྲ་གི་ཐོག་ནས་རྩ་དགོངས་ཞུ་དགོས་ཐོག་ལ་ཟེར་ནས་མདོར་བསྡུས་པ་ཡིན་ན་མོ་རང་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་ཙམ་པ་ད་མོ་རྩ་དགོངས་ཞུས་ནས་དེ་ནས་མོ་གི་ལས་ཚབ་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཁོ་རང་ཚོ་གི་མི་སྣ་གཅིག་མིང་འདོན་བྱས་ནས་དེ་ད་ལྟ་ཡུ་ཁུ་རེན་གྱི་གྲོས་ཚོགས་ནང་ལོགས་ནས་ཨ་ནི་ཁོ་མང་མོས་ཀྱི་ད་ཆོག་མཆན་ཐོབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་ད་ལྟ་གི་ཡུ་ཁུ་རེན་གྱི་ད་སྲིད་བློན་གསར་པ་ཛེ་ལན་སི་ཀི་གི་མིང་འདོན་བྱེད་འཇུག་གི་མི་དེ་གི་མིང་ལ་འདི་ལབ་འདུག་སེ་ཧི་ཀོ་རེ་ཚི་ཀི་ལབ་ནས་འདི་འདྲ་ཅིག་ལབ་འདུག་ལོ་48ཅན་གྱི་མི་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་ཤག་དེ་ནས་ཁོ་གི་ད་ཆི་ཟེར་གི་རེད། ལས་ཀ་གཙོ་བོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ཁོ་ཨ་ནི་ཡུ་ཁུ་རེན་གྱི་ད་ལྟ་སྲིད་གཞུང་གི་ད་དམིགས་བསལ་གྱི་སྟངས་འཛིན་ཡང་ན་སྲིད་གཞུང་གི་བདག་པོ་ཡིན་པའི་གི་ནུས་ཤུགས་ཀྱི་ཁེ་ལས་ཁང་དེ་འདྲ་ཅིག་འདུག་ཁེ་ལས་ཁང་འདི་ལ་ཡོངས་གྲགས་ཀྱི་ཐོག་ནས་ནཱབ་ཏོ་གྷ་ཛི་ལབ་ནས་འདི་འདྲ་ཅིག་ལབ་འདུག་ཨེ་ནར་ཇི་ཀམ་པ་ནི་ལབ་ཡ་འདིའི་གི་གཙོ་འཛིན་CEO ལབ་ཡ་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ཁོ་རང་གི་ད་ལྟ་གི་དམིགས་བསལ་གྱི་ལས་འགན་འཁུར་རྒྱུ་ཟེར་གི་རེད་པ། འོ་མི་འདི་ཨ་ནི་ད་རེས་ཡུ་ཁུ་རེན་གྱི་སྲིད་བློན་གསར་པ་ལ་ཛེ་ལན་སི་ཀི་གིས་མིང་འདོན་བྱས་ནས་དེ་ནས་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་ཆི་ཟེར་གི་རེད་ཅིག་ད་མོས་མཐུན་བྱུང་ནས་དེ་ནས་ཡུ་ཁུ་རེན་གྱི་སྲིད་བློན་གསར་པ་འདི་བསྐོ་བཞག་བྱས་ཡོང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་གནས་ཚུལ་གཉིས་པ་དེ་ཆི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་དེ་ནས་ཡུ་ཁུ་རེན་གྱི་ད་བདེ་སྲུང་བློན་ཆེན་རྩ་དགོངས་ཞུས་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ད་ད་ལྟ་ཡུ་ཁུ་རེན་གྱི་རྩ་དགོངས་ཞུས་པའི་གི་བདེ་སྲུང་བློན་ཆེན་འདི་གི་མིང་ལ་འདི་ལབ་འདུག་མི་ཁེ་ལོ་ཧྥེ་ཌོ་རོབ་ལབ་ནས་ལོ་35ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ད་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་གནས་ཚུལ་མི་འདྲ་བ་གཙོ་བོ་གཉིས་འདྲ་ཅིག་ཐོན་བསྡད་ཀྱི་འདུག་འགའ་རེ་གིས་ལབ་པ་ཡིན་ན་ཁོ་ད་ཆི་ཟེར་གི་རེད་ཅིག་ཁོ་རང་རང་གི་ཐོག་རྩ་དགོངས་ཞུས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡང་འགའ་རེ་གིས་ལབ་ན་ཁོ་དང་པོ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་མར་གནས་དབྱུང་གཏོང་། དེ་ནས་དེ་གི་མཇུག་ལ་ད་རྩ་དགོངས་ཞུ་རྒྱུ་གི་མིང་གི་འོག་ནས་གང་ལྟར་ཨ་ནི་རྩ་དགོངས་ཞུས་ཚུལ་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་ཁོ་གི་རྩ་དགོངས་ཞུ་རྒྱུ་གི་དུས་ཡུན་དེ་འདྲ་ཡིན་ན་ད་སྔོན་མ་ཡུ་ཁུ་རེན་གྱི་སྲིད་བློན་རྩ་དགོངས་ཞུ་རྒྱུ་བུད་མེད་འདི་འདྲ་ཡིན་ན་ལོ་གཅིག་མ་ཟིན་ཟིན་འཁོར་བ་བཤད་གི་ཡོད་རེད། ད་ཁོ་རང་འདྲ་ཡིན་ན་དེ་ལས་ཀྱང་ཉུང་བ་གི་ཨ་ནི་ཅིག་ཆི་ཟེར་གི་རེད། ཡུ་ཁུ་རེན་གྱི་ད་བདེ་སྲུང་བློན་ཆེན་གྱི་འགན་འཁུར་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་འདུག་བཤད་སྲོལ་བྱས་པ་ཡིན་ན་ཁོ་རང་གི་ཡུ་ཁུ་རེན་སྲིད་འཛིན་ཡུ་ཁུ་རེན་གྱི་ད་བདེ་སྲུང་བློན་ཆེན་གྱི་འགན་འཁུར་ནས་ཟླ་བ་6ཙམ་མ་གཏོགས་སོང་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གི་རྗེས་ལ་ད་ཁོ་རང་ད་ལྟ་གནས་དབྱུང་གཏོང་བ་ཟེར་གི་རེད་པ། ཡང་ན་རྩ་དགོངས་ཞུས་པ་ཟེར་གི་རེད་པ། དེ་འདྲ་ཆགས་བསྡད་པའི་གི་གནས་ཚུལ་རེད། དེ་ལོ་དུས་ཙམ་པ་ད་ཕྱི་ལོ་2026གི་ལོ་འགོ་ནས་བཟུང་ཨ་ནི་ཁོ་རང་གི་ཅིག་ད་འགན་འཁུར་ཡ་དེ་དངོས་སུ་འགོ་བཙུགས་རྒྱུ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་ཤག་ད་ཁོ་དེ་འདྲའི་རྩ་དགོངས་ཞུ་རྒྱུ་གི་གནད་དོན་ཆགས་འོང་དུས་ད་ཁོ་གི་ལས་ཚབ་ལ་དེ་ནས་ཛེ་ལན་སི་ཀི་གིས་སུ་ཡར་བསྐོ་བཞག་བྱེད་སྲིད་པ་རེད་ཟེར་ཡ་ཅིག་རེད་པ། ད་མིང་འདོན་བྱེད་སྲིད་པ་རེད་ཟེར་དུས་ཙམ་པ་ད་ད་ལྟ་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་པ་དེ་ཡུ་ཁུ་རེན་གྱི་ད་བར་བརྒལ་གྱི་སྲིད་བློན་ཟེར་ཡ་ཅིག་རེད་པ། ཨིན་ཊེ་རི་ཡོ། ཨིན་ཊེ་རི་ཡོ་ལོ་འདི་ལྟར་ཟེར་རྒྱུ་མི་འདུག་ད་ཁོ་རང་ཚོ་གི་དམིགས་བསལ་གྱི་སྲིད་བློན་ནང་ཁུལ་གྱི་ད་ ད་སྲིད་བློན་དམིགས་བསལ་གྱི་འདི་གི་ཐོག་ལ་ད་སྟངས་འཛིན་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པ། Interior Minister ལབ་ནས་དེ་འདྲ་ཅིག་ཡོད་པ་བཤད་འདུག་ཨ་ནི་ཁོ་རང་གི་མིང་ལ་ད་ལྟ་འདི་རེད་ཤག་ཨི་ཧོ་ཀི་ལི་མེན་ཁོ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་རྩ་དགོངས་ཞུ་བ་འདི་གི་ལས་ཚབ་ཏུ་ཨ་ནི་བསྐོ་བཞག་བྱེད་སྲིད་པའི་གི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་འོ་ན་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་འདི་རྩ་དགོངས་ཞུ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། ད་དེའི་གི་རྒྱབ་ལྗོངས་ལ་གཅིག་དེ་ཁོ་རང་ཚོ་གི་ད་ལྟ་གི་སྲིད་གཞུང་ནང་ཁུལ་གྱི་ཆེས་མཐོ་མི་སྣ་བར་ལ་ཨ་ནི་ཁོ་དང་མཉམ་དུ་ལས་ད་རྩོད་པ་ཆེན་པོ་ཤོར་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་གཙོ་བོ་གནས་ཚུལ་ཛ་དྲག་ཆེ་ཤོས་དེ་འདྲ་ཡིན་ན་ད་དམག་འཁྲུག་འདི་རིགས་ཀྱི་ཁྲོད་ནས་ནང་ཁུལ་གྱི་སྲིད་གཞུང་གི་མི་སྣ་མང་པོ་དེ་ནས་ཆི་ཟེར་གི་རེད་ཅིག་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་མང་པོ་བྱུང་བསྡད་ལེ་མི་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་གནས་ཚུལ་ཡོད་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་རྙོག་དྲ་ཡོད་པ་ཟེར་དུས་ཁོ་དེ་ནང་ལ་རྙོག་དྲ་ཡོད་པ་བཤད་མི་འདུག་ད་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨ་ནི་ཁོ་རང་གི་ད་ལྐོག་ཟ་རུལ་སུངས་བྱེད་འཇོག་དེ་ཚོ་ལ་ད་ཆི་ཟེར་གི་རེད་ཅིག་ནག་ཉེས་ཐེར་འདོན་ཡང་ན་དགག་པ་རྒྱག་རྒྱུ་ཟེར་ན་མི་འདུག་ད་ག་འདྲ་གི་ཐོག་ནས་ཡང་རྩོད་གཞི་ཆགས་རྒྱུ། ད་དེ་ནང་ལོགས་ནས་རྩོད་གཞི་ཆེ་ཤོས་ཆགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ད་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་ཅིག་ཡོད་རེད་པ། Commander in Chief ལབ་ཡ། ད་འདི་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ད་དམག་མི་སྤྱི་ཡོངས་ཀྱི་གཙོ་འཛིན་ཡོད་ཡོད་མེད་མེད་དམག་དཔོན་ཟེར་ཡ་ཅིག་རེད་པ། འདི་ཡིན་ན་དམག་དཔོན་ཆེན་པོ་Oleksandr Syrskyi ལབ་ནས་འདི་འདྲ་ཅིག་ལབ་དགོས་མི་འདུག་ད་འདི་དང་མཉམ་དུ་ལས་ཨ་ནི་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་དེ་ནས་དམག་གི་མཐོ་རྒྱུགས་ཡིན་ན་རེད། དེ་ནས་ད་དམག་དོན་དང་འབྲེལ་བའི་གི་ལས་དོན་གྱི་ཐད་ནས་ཧ་ལས་པ་གི་རྩོད་པ་ཆེན་པོ་ཤོར་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱབ་ལྗོངས་མང་པོ་ཡོད་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་བསྡད་ཤག་ཡིན་པས་ད་འགའ་རེ་གིས་ག་རེ་ལབ་འདུག་ཟེར་ན། འདི་གི་རྒྱབ་ལྗོངས་ལ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཁོ་རང་གི་སྲིད་གཞུང་འདི་ཧ་ཅང་གི་འཕོ་འགྱུར་ཆེན་པོ་ཅིག་གཏོང་ནས་འདི་གི་མ་འོངས་པ་ལ་ཡིན་ན་ད་སྔར་ལས་ཀྱང་ཆི་ཟེར་གི་རེད་ཅིག་ནུས་པ་ཆེ་ཙམ་ལྡན་མཁན་གྱི་སྲིད་གཞུང་ཅིག་ལ་འཕོ་འགྱུར་གཏོང་རྒྱུ་དམིགས་པའི་གི་རྒྱུ་མཚན་ལ་བརྟེན་ནས་འདི་གི་ཨ་ནི་ཁོ་རང་གི་ཆེད་མངགས་ད་ད་རེས་ཀྱི་བདེ་སྲུང་བློན་ཆེན་འདི་གནས་དབྱུང་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་ན་ཡང་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་རྒྱུ་དང་གཅིག་དེ་དང་འབྲེལ་བའི་བཤད་བརྗོད་བྱེད་མཁན་མང་པོ་སྤྱི་འཐུས་མི་སྣ་ཡང་ན་ཤེས་ཡོན་ཅན་མང་པོ་གིས་ཡིན་ན་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་སྐྱོན་བརྗོད་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ནས་ཙམ་པ། ད་དེ་འདྲ་ཡིན་ན་འགའ་རེ་གིས་ལབ་པ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ལྷག་པར་དུ་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་བདེ་སྲུང་བློན་ཆེན་ཆེས་ཕུལ་དུ་བྱུང་བ་འཇོན་ཐང་ཆེ་ཤོས་ཅན་དེ་ད་ལྟ་ཆི་ཟེར་གི་རེད་ཅིག་ད་ཡུ་ཁུ་རེན་གྱི་རྩ་དགོངས་ཞུས་པའི་གི་བདེ་སྲུང་བློན་ཆེན་འདི་ཡིན་ཚུལ་བཤད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ནས་དུས་ཨ་ནི་ཁོ་ལྟ་བུ་ཅིག་ཨ་ནི་ད་འཇོན་ཐང་ཅན་གྱི་མི་ཅིག་མེད་དུས་འདི་རྩ་དགོངས་ཞུ་རྩ་བ་ཉིད་ནས་མི་འགྲིག་ཚུལ། གནས་དབྱུང་གཏོང་རྒྱུ་རྩ་བ་ཉིད་ནས་མི་འགྲིག་རྒྱུ་ཟེར་ནས་དེའི་གི་ངོ་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་འགའ་རེ་ག་རེ་ལབ་འདུག་ཟེར་ན། ད་ཁོ་ཡར་སླེབས་ནས་བཟུང་ཡུ་ཁུ་རེན་གྱི་སྲིད་འཛིན། ཡུ་ཁུ་རེན་གྱི་སྲིད་འཛིན་ཟེར་གྱི་མེད། ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་ནི་དེ་ནས་བཟུང་ཨ་ནི་ཡུ་ཁུ་རེན་ནང་ལོགས་དེ་སྔ་བྱུང་མ་མྱོང་བ་ག་ལྷག་པར་དུ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་དང་འབྲེལ། བདེ་སྲུང་དང་འབྲེལ། ཨ་ནི་དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་ལ་ཕར་དྲག་རྒོལ་བྱེད་ཀྱི་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོན་སྐྱེད། ད་དེ་ཚོ་ཡིན་ནའང་སྔོན་བྱུང་མ་མྱོང་བ་གི་དམིགས་བསལ་གྱི་ཐོན་སྐྱེད་ཆེན་པོ་དེང་རབས་ཀྱི་འཕྲུལ་ཆས་བརྒྱུད་ནས་ཟེར་གི་རེད། དེ་འདྲ་ཅིག་ཡོང་དུས་ཨ་ནི་འདི་ལྟ་བུ་གི་བདེ་སྲུང་བློན་ཆེན་གནས་དབྱུང་དང་རྩ་དགོངས་ཞུ་རྒྱུ་ཟེར་རྒྱུ་དེ་ཧ་ལས་པ་གི་ཕངས་པོ་ཅིག་ཡིན་དུས་འདི་ངེས་པར་དུ་ཨ་ནི་ཅིག་ཁོ་གོ་གནས་རང་སོར་འཇགས་དགོས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ངོ་རྒོལ་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་དེ་དང་མཉམ་དུ་ད་འགའ་རེ་གིས་ག་རེ་ལབ་འདུག་ཟེར་ཙམ་པ། འགའ་རེ་གིས་ཡིན་ན་ད་ལྟ་གི་བདེ་སྲུང་བློན་ཆེན་འདི་ཟླ་བ་6་ཙམ་མ་གཏོགས་སོང་མེད་པ་ཡིན་ན་ཀྱང་འདི་གི་ནང་ལོགས་ད་ཡུ་ཁུ་རེན་གྱི་གཏོར་རྒོལ་ཚབས་ཆེ་ཤོས་དེ་ར་ཤི་ཡ་གི་ནུས་ཤུགས་དང་ལྟེ་གནས་ཀྱི་དེ་ཚོ་ནང་ལོགས་2026་ནང་ལོགས་ཆགས་བསྡད་པ་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་2026་ནང་ལོགས་ནས་ཨ་ནི་ཁོ་རང་གི་ད་བདེ་སྲུང་བློན་ཆེན་གྱི་འགན་འཁུར་བ་དང་དུས་ཚོད་དེ་ཏག་ཏག་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་ད་དུས་ཡུན་ཐུང་ཐུང་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་ར་ཤི་ཡ་ལ་ནུས་ཤུགས་དང་འབྲེལ་བའི་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་རྒྱུ་དེ་གཙོ་བོ་དེ་ད་ལྟ་བདེ་སྲུང་བློན་ཆེན་འདིའི་གི་མཐོ་རྒྱུགས་དང་འཇོན་ཐང་ལ་བརྟེན་ནས་ཡིན་པ་ཅིག་བཤད་བསྡད་དུས། འདི་ལྟ་བུ་གི་བདེ་སྲུང་བློན་ཆེན་མ་འོངས་པ་ཡིན་ན་ཨ་ནི་ཡུ་ཁུ་རེན་མི་སྣ་སུ་གཅིག་གིས་ལས་ཚབ་བྱེད་ཐུབ་གི་མ་རེད། ཁོ་ལ་ལྷག་ཙམ་འཇོན་ཐང་མེད་པ་དེ་ཡིན་དུས་ཙམ་པ་ཁོ་ངེས་པར་དུ་རང་སོར་འཇགས་དགོས་རྒྱུ་རེད་མ་གཏོགས་གནས་དབྱུང་གཏོང་རྒྱུ་དེ་ཨ་ནི་ཧ་ལས་པ་གི་ནོར་འཁྲུལ་ཚབས་ཆེན་ཡིན་ཚུལ་གྱི་དེ་འདྲ་གི་དགག་པ་རྒྱབ་མཁན་ཡོད་བསྡད་པ་བཤད་བསྡད་ཤག་ད་དེ་དང་མཉམ་དུ་འགའ་རེ་གིས་ག་རེ་ལབ་འདུག་ཟེར་ཙམ་པ། ད་ཁོ་གནས་དབྱུང་གཏོང་རྒྱུ་ཡང་ན་རྩ་དགོངས་ཞུ་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་ཆི་ཟེར་དགོས་རེད་ཅིག་ཚབས་ཆེ་བའི་གི་ནོར་འཁྲུལ་ཅིག་དང་ཡང་ན་ཡུ་ཁུ་རེན་གྱི་ཐོག་ལ་འབྱུང་ངེས་པའི་གི་ཉེན་ཁ་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་འདི་གི་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་ལྷག་པར་དུ་བདེ་སྲུང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་ད་དཔེ་མི་སྲིད་ཀྱི་ནུས་པ་ཉམས་དམས་སུ་འགྲོ་རྒྱུ་ལ་ཨ་ནི་ཅིག་དེའི་གི་ཤུགས་རྐྱེན་ཆེན་པོ་སྤྲད་སྲིད་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བཞག་དེ་རྒྱུ་མཚན་ཅི་རེད་ཟེར་ན་འདི་ལྟ་བུ་གི་འགོ་ཁྲིད་ནུས་པ་ལྡན་པ་ཅིག་ ལས་ཚབ་བྱ་ཐུབ་མཁན་མེད་པའམ་འདི་མུ་མཐུད་ནས་བཞག་པ་ཡིན་ན་འདི་ཧ་ཅང་གི་དགེ་མཚན་ཆེ་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོང་བསམ་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།